བོད་ཀྱི་དུས་བབ་གསར་ཁང་གི་དྲ་བརྙན་གླེང་མོལ་ལེ་ཚན་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་བྱམས་པ་ཚེ་རིང་ཡིན། ཐེངས་འདིའི་ལེ་ཚན་གྱི་ནང་དུ་ཨུ་རུ་སུའི་གནས་བཞུགས་བོད་ཀྱི་སྨན་པ་འབུམ་རམས་པ་འཇིགས་མེད་རྒྱ་མཚོ་ལགས་དང་མཉམ་དུ། ཁོང་གིས་ཨུ་རུ་སུའི་རྒྱལ་ཁབ་ནང་དུ་བོད་སྨན་ཁང་ཞིག་བཙུགས་ནས་བོད་ཀྱི་གསོ་བ་རིག་པའི་ཐོག་ནས་སྤྱི་ཚོགས་ཞབས་ཞུ་སྒྲུབ་བཞིན་པ་སོགས་ཀྱི་སྐོར་ནས་གླེང་མོལ་བྱ་རྒྱུ་ཡིན། སྨན་པ་འབུམ་རམས་པ་འཇིགས་མེད་རྒྱ་མཚོ་ལགས་ནི་མདོ་སྨད་བླ་བྲང་གི་ཉེ་འདབས་རོང་བོར་སྟག་མགོ་ཚང་དུ་སྐྱེས་ཤིང་། ཆུང་དུས་རོང་བོར་དགོན་པར་ཆོས་སྒོ་ཞུགས་ཏེ་འདོན་རྟ་ཆོ་ག་ཕྱག་ལེན་དང་བཅས་པའི་ནང་ཆེན་གྱི་བསླབ་པ་ལ་སྦྱངས་འདུག། ཕྱི་ལོ་1990ལོ་ནས་ལོ་ལྔའི་རིང་བླ་བྲང་བཀྲ་ཤིས་འཁྱིལ་སྨན་པ་གྲྭ་ཚང་གི་དགེ་བའི་བཤེས་གཉེན་ཆེན་མོ་ཨ་ཁུ་བསྟན་པ་རྒྱ་མཚོ་ཚང་དང་། གསོ་རིག་སྨན་པ་གསང་ཁོ་ལགས་གཉིས་དགེ་རྒན་དུ་ཚུལ་བཞིན་བསྟེན་ཏེ། བོད་ཀྱི་གསོ་རིག་རྒྱུད་བཞིའི་བློ་འཛིན་རྒྱུགས་སྤྲོད་སོགས་ཡོངས་སུ་ལེགས་པར་གྲུབ་པ་མ་ཟད། ཕྱི་ལོ་1995ནས་བཟུང་བོད་ཀྱི་རྒྱལ་ས་ལྷ་ས་རུ་གསོ་རིག་ནང་བསྟན་སློབ་གླིང་དུ་སློབ་སྦྱོང་བྱེད་པའི་གོ་སྐབས་ཐོབ་སྟེ། བོད་ཀྱི་གསོ་བ་རིག་པར་ལེགས་པར་སྦྱངས་འདུག། ཕྱི་ལོ་1999ལོའི་ལོ་མཇུག་ཏུ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ཅིང་། ལོ་གཅིག་ཙམ་རིང་ལ་ལ་དྭགས་དུང་རི་སྨན་རྩིས་སློབ་གྲྭར་དགེ་རྒན་གྱི་ཕྱག་ལས་གནང་འདུག། ཕྱི་ལོ་2000ལོའི་ལོ་མཇུག་ཏུ་ཁལ་ཁ་རྗེ་བཙུན་དམ་པའི་དགོངས་པ་ལྟར་ཨུ་རུ་སུར་འབྱོར་ཅིང་། ཁལ་མུག་གི་རྒྱལ་ས་ཨི་ལི་སི་ཐིའི་ནང་ནང་པའི་དགོན་པ་ཆེ་ཤོས་དགེ་ལྡན་བཤད་སྒྲུབ་ཆོས་འཁོར་གླིང་དུ་སྨན་པའི་ཕྱག་ལས་གནང་། 2009ལོ་ནས་བཟུང་ཨུ་རུ་སུའི་རྒྱལ་ས་མོ་སི་ཁོ་རུ་ཐོག་མར་བོད་སྨན་ཁང་ཞིག་སྒོ་འབྱེད་བྱས་ཏེ། ཡུལ་དེའི་ནད་པ་མང་པོར་སྨན་བཅོས་གཉིས་ཀྱི་ཕན་པ་མི་དམན་པར་སྒྲུབ་ཐུབ་ཡོད་པར་བརྟེན་ནས། ད་ལྟའི་ཆར་ས་གནས་ཁག་བཞི་ལ་ཡན་ལག་སྨན་ཁང་བཙུགས་ཏེ་ཞབས་ཞུ་སྒྲུབ་བཞིན་ཡོད་འདུག། ར་ཤི་ཡ་ཡོང་ཡི་ད་ཡོང་རྒྱུ་ཐ་སོ་ད་2000ལོ་རེད། ད་2000ལོ་ཡོང་རྒྱུ་ཐ་སོ་གར་ཐང་ན། ད་ཁར་མིག་ལྟ་བས་ན་དེ་སྔ་ན་བོད་ཀྱི་ལྷ་ས་ནས་ཨེམ་ཆི་ཞིག་ཡོང་ཡོང་ན་ད་བདུན་ཕྲག་གཉིས་གསུམ་ཟིག་བསྡད་ཡོད་འགྲོ་མེད་འགྲོ། དེ་ནས་ཁུ་ཆུ་སྨན་རྩིས་ཁང་གི་མཐར་ཕྱིན་ནས་ཨེམ་ཆི་ཟིག་ག་འདུག། དེ་ར་ད་ཅིག་ཟླ་བ་ཆ་ཟིག་གི་ཡིན་ན་བསྡད་ཡོད་ས་མ་རེད། དེ་ནས་ཨ་རེ་འགྲོ་ཚར་འདུག། ང་ཡོང་རྒྱུ་ཐ་སོ་དེ་ཨེམ་ཆི་རེད། དེ་འདྲ་གཅིག་ཡང་མེད་གི། ད་ཁོ་རང་ཚོ་ཡིན་ན་ཅིག་དགོན་པ་གི་ནང་ནས་ཅིག་དམིགས་བསལ་གི་ཅིག་སྨན་ཁང་ར་དེ་འདྲ་གི་སྒོ་ར་ཅང་ཤེས་མེད་གི། ད་དགོན་པའི་ནང་ནས་ཅིག་ད་ནད་པ་རེ་ལྟ་བུ་ནོ་མ་གཏོགས་སྨན་ཁང་ར་དེ་མོ་མྱང་མེད་གི། ད་རང་ང་ཚོ་ཕ་ཡུལ་ན་ཁྱིམ་ཚང་ནང་ན་ནད་པ་ལྟ་བུ་ནོ་ནང་བཞིན་རེད། དེ་ཡིན་ད་ཅིག་དེ་མོ་ཟེར་རེད། དེ་ནས་ང་ཡོང་ཆུང་ད་གར་ན་ཅིག་ཁར་མིག་གི་སྨན་ཁང་སྒོ་ཤེས་ད་མྱང་དེ་ལོ་སྨན་རྩིས་ཁང་ཟེར་དེ་འདྲ་མྱང་ཅིག་བཏགས། དེ་རེ་བྱུང་ད་སྨན་ཁང་ཟེར་ཐོག་བརྩེགས་གཉིས་ཅན་ཟེར་སྒོ་ཤེས་རེ་བྱུང་ཡིན། དེ་འདྲ་བྱས་ནས་ད་ལོ་ལྔ་འདྲ་བོ་ལས་ཀ་ལས། ད་ར་ཤི་ཡ་གི་ནང་གི་ད་དེ་སྐབས་དེ་ཅིག་རྒྱལ་ས་མོ་སི་ཁོ་ན་འདྲ་གི་བོ་རི་ཡ་ཏི་སྐོར་ནོ་དེ་ན་འདྲ་གི་གང་ཡིན་སོང་ན་བོད་པ་གི་ཅིག་ཨེམ་ཆི་ཁ་ཁིར་ད་ཡོད་རྒྱུ་ཡོད་གི་ར། ཡིན་ན་ད་ཅིག་ཆོས་ཚོགས་འདྲ་དེ་འདྲ་གི་ནང་ནས་བདུན་ཕྲག་གཅིག་གཉིས་རེ་ལས་ཀ་ལས། དེ་ནས་ཡང་ཕྱིར་ར་ལོག་འགྱོ་འདྲ་བོ། དེ་ནས་སོག་པོ་གི་ཨེམ་ཆི་ཁ་ཁིར་ཡོང་ན་བདུན་ཕྲག་གཉིས་གསུམ་རེ་ལས་ཀ་ལས། དེ་ནས་ད་བུད་འགྲོ་བ་འདྲ་བོ་དེ་འདྲ་མ་གཏོགས་དམིགས་བསལ་གི་སྨན་ཁང་སྒོ་ཤེས་བཞིན་དུ་དེ་འདྲ་མེད་གི། དེ་ནས་ངས་2000ལོ་ནས་ད་དེ་གི་སྨན་ཁང་སྒོ་ཤེས། ད་དེ་ནང་གི་ག་རེ་ཟེར་ན་ཅིག་སྨན་ཁང་ཤེས་ནོ་དེ་ར་ཡང་ཅིག་ང་རང་གི་གཅིག་པོ་གི་ནུས་པ་ད་མ་རེད། ཏེ་ལོ་རིན་པོ་ཆེ་ཁར་མིག་གི་ད་འདི་དབུ་ཁྲིད་ཏེ་ལོ་རིན་པོ་ཆེ་གི་རྒྱབ་གཉེར་ད་དེ་འདྲ་བྱས། ཁོ་རང་གི་རྒྱབ་རྩ་བྱས་ནས་ད་དེ་གི་སྨན་ཁང་སྒོ་ཤེས་རེད། འོ་དེ་ནས་ད་ནད་པ་དེ་ད་ར་ཤི་ཡ་གི་ནང་གི་ཅིག་སྨན་ཁང་ཤེས་ནོ་གི་ད་ཅིག་ཐོག་དང་པོ་འདྲ་བོ་ཕལ་ཆེར་ང་ཆགས་ཀྱི་ཡོད་རེད། ད་ཏེ་ལོ་རིན་པོ་ཆེ་གི་ག་དུས་ན་ད་གསུང་གི་ཡོད་རེད། ད་ར་ཤི་ཡ་གི་ནང་ནས་བོད་སྨན་ཁང་སྒོ་ཤེས་ནོ་ཐེངས་དང་པོ་ཡིན་ཟེར་གི་སང་ང་ད་གསུང་གི་འདུག། འོ་ད་ག་ནང་གི་རེད། དེ་རེད། ད་2000ལོ་སྒོ་ཤེས་ནི་རེད། འོ་ད་དེ་རེད་བྱུང་། ད་ར་ཤི་ཡ་གི་ནང་ནས་ད་ལས་ཀ་ལས་ནས་གང་ལ་གང་འཚམ་གི་ལོ་23འདྲ་བོ་འགྲོ་གི་འདུག། དེའི་སྐབས་དེ་ལ་ད་ཅིག་གང་ལ་གང་འཚམ་གི་བོད་ཀྱི་གསོ་བ་རིག་པ་གི་ཕྱོགས་ཡིན་ན་འདྲ་གི། དེ་ནས་བོད་ཀྱི་རིག་གཞུང་གི་སྐོར་ཡིན་ན་འདྲ་གི། གང་ལ་གང་འཚམ་གི་ཅིག་བྱས་རྗེས་ཟིག་ཕྲ་བོ་ཟིག་བཞག་བཞག་ནི་ད་རང་གི་སེམས་པ་དེ་འདྲ་གི་ཅིག་སྤོབས་པ་འདྲ་བོ་ཞིག་སྐྱེ་གི་འདུག། ཁྱེད་རང་གིས་གོང་ནས་གསུངས་པ་ནང་བཞིན་ཕྱི་ལོ་1999ལོ་ཁྱོད་རྒྱ་གར་ཕེབས་ནས་བཟུང་ནི་ཁྱེད་རང་གིས་ད་བོད་སྨན་གྱི་ཕྱག་ལས་དེ་གནང་འདུག། ཨ་ནི་ཁྱེད་རང་མཚོན་པ་ན་བོད་ཀྱི་གསོ་བ་རིག་པ་སྦྱང་བ་གི་ད་སློབ་སྦྱོང་གི་འགོ་ཐོག་མ་དེ་ག་དུས་ནས་བཙུགས་ཡིན་ན། 90ཐམ་པ་ལོ་ཡིན། 90ཐམ་པ་ལོ་བླ་བྲང་ང་སོང་། བླ་བྲང་ནས་སྨན་པ་གྲྭ་ཚང་གི་ཨ་ཁུ་བསྟན་པ་ཚང་ར། དེ་ནས་བོད་སྨན་ཁང་གི་ནང་གི་ད་འདི་འགན་འཛིན་སྨན་པ་སང་ཀོ་སོང་འདི་ཉག་གི་གི་ན། དེ་ནས་ ལོ་5་གི་རིང་ལ་ད་རྒྱུ་བཞི་བོ་དེ་ད་བ་གི་ལོ་རྒྱུས་སྤྲད་གི་སྤྲད་གི་དེ་རེད་བྱུང་། ད་ལོ་5་གི་རིང་ད་བཞེངས་ཡིན། ད་བཞེངས་སོ་གཙོ་བོ་བླ་བྲང་ཡིན། ཁྱེད་རང་ཐེངས་དང་པོ་ཨུ་རུ་སུ་ནང་ལ་ཕེབས་དུས་ཙམ་པ། རྒྱལ་ཁབ་དེའི་ནང་ལ་ད་དང་པོ་བོད་ཀྱི་རིག་གཞུང་དང་ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་གི་གནས་སྟངས་ཐོག་དང་པོ་ག་འདྲ་ཅིག་ཡོད་གི། ད་སྤྱིར་བཏང་གི་བཤད་རེ་སོང་ན། འདི་ར་ཤི་ཡ་འདི་ཡང་ན་ཅུ་མི་རིགས་སོག་པོ་ཡིན་པ། རྒྱལ་ཁབ་ད་འདི་ར་ཤི་ཡ་གི་རྒྱལ་ཁབ་ཆགས་དོན་ནི་དེ་མོ་ཟིག་གི་ད་མངའ་སྡེ་གསུམ་ཡོད་རེད། ད་ཁལ་མིག་སྐོར་སོ། དེ་ནས་ཐུ་བ་སྐོར་སོ། དེ་ནས་བུར་ཡ་ཏི་སྐོར་སོ། འདི་མོ་ཟིག་གི་མངའ་སྡེ་གསུམ་ཡོད་རེད། མངའ་སྡེ་གསུམ་པོ་འདི་འདི་ནང་ད་སྤྱིར་བཏང་གི་ངོ་མ་ཡིན་ན་དམར་ཤོག་གི་སྔ་ན་ཚོ་བོད་གི་གསོ་བ་རིག་པ་ནི་ངོ་མ་ཡིན་ན་དར་འདུག་སྔ་ན་དར་ཡོད་གི། འདི་ཁུ་ཆུ་རིགས་ཁུ་ཆུ་ཅི་སོག་པོ་གི་རིག་གཞུང་ཚོ་ཆགས་གི་འདུག་ཡོད་གི་རེད། ཡིན་ན་ད་དམར་ཤོག་གི་སྐུ་དབང་འདི་གང་ག་རྩ་མེད་བཟོས་ཚར་སོང་ཡོད་བྱུང་། ད་དེ་ནང་ན་ཅིག་རྒན་པ་ཚོ་ཡིན་ན་ཅིག་བོད་གི་གསོ་བ་རིག་པ་སྐོར་ནང་འདི་ད་ཅིག་ངོ་འདྲ་བོ་ཞིག་ཤེས་གི་འདུག་གི། ཞིག་ཤེས་གི་འདུག་ར། ཡིན་ན་ཆུང་ཤོས་པ་གི་ད་བོད་སྨན་སྐོར་ནང་འདི་ར་བོད་གི་གསོ་བ་རིག་པ་སྐོར་འདི་སྤྱིར་བཏང་གི་ད་ག་རེ་ཟེར་ན་ཅིག་ངོ་འདྲ་བོ་ཤེས་གི་མེད་གི། འོ་དེ་མོ་ཟིག་འདུག་དེ་ནས་ང་ཡོང་དུས་སྐབས་དེ་ན་ཧ་ཅང་གི་བོད་གི་གསོ་བ་རིག་པ་ཕྱོགས་ད་ཉག་ཕྲ་གི། ད་སྤྱིར་བཏང་གི་སྨན་ཁང་ཟེར་ད་ཅང་མེད་གི། ད་ཡིན་ན་ཅིག་རྒྱ་གར་ནས་ས་ར་སྨན་པ་ཁ་ཁ་ཡོང་ཡོད། བདུན་ཕྲག་གཅིག་གཉིས་རེ་ནད་པ་རེ་བལྟས་དང་བུད་འགྱོ་རྒྱུ་འདྲ་བོ། དེ་ནས་ཅིག་སོག་པོ་ནས་ས་ར་ཡོང་ཡོད། བདུན་ཕྲག་གཅིག་གཉིས་རེ་ནད་པ་བལྟས་དང་བུད་འགྱོ་རྒྱུ་འདྲ་བོ། དེ་འདྲ་མ་གཏོགས་དངོས་སུ་ཡོང་འདི་ན་སྨན་ཁང་བཟུང་ཡོད་ཆུང་བ་གི་བསྡད་རྒྱུ་ནི་དེ་འདྲ་ད་མེད་གི། ད་དེ་ར་ཤི་ཡ་གི་ནང་གི་ཅིག་མོ་སི་ཁེ་ཡིན་ན་འདྲ་གི། ཁལ་མིག་ཡིན་ན་འདྲ་གི། སྨན་ཁང་ཚུགས་ནོ་གི་ད་དང་པོ་འདྲ་བོ་ད་ང་ཆགས་འདུག་གཅིག་དེ་རེད། ད་དེ་རིང་ནངས་ཀ་ཡིན་ན་ང་འདི་ར་ཤི་ཡ་ནང་ན་ད་སྨན་ཁང་བཞི་འདྲ་བོ་ཡོད། ད་འདི་མོ་སི་ཁེ་ན་སྨན་ཁང་གཅིག་ཡོད། ཁལ་མིག་ན་གཅིག་ཡོད། དེ་ནས་ལྷོ་ཕྱོགས་ན་ད་ཁར་སི་ན་དར་སྐོར་དེ་ན་གཅིག་ཡོད། ཨ་སི་ཏར་ཧན་སྐོར་དུ་ཁ་ཆེ་གི་ལུང་པ་གཅིག་རེད། དེ་ན་གཅིག་ཡོད། ད་འདི་གྲོང་ཁྱེར་བཞི་བོ་འདི་ནས་ཧ་ཅང་གི་ད་ཅིག་ག་རེ་ཟེར་ན་ཅིག་བོད་སྨན་གི་ཤུགས་རྐྱེན་འདྲ་བོ་ཆེན་པོ་ཐེབས་འདུག་གཅིག་དེ་རེད། གཉིས་ནས་ང་སོང་ན་ནད་པ་ར་ད་ཧ་ཅང་གི་མང་གི། མཚམས་མཚམས་ཚོ་ཉི་མ་གཅིག་གི་ནད་པ་130་སོ་ལྟ་དགོས་པ་ནི་འདྲ། འོ་དེ་འདྲ་འདུག་ནད་པ་དེ་འདྲ་མང་པོ་འདུག་དེ་ནས་བོད་སྨན་བ་གི་ད་སྤྱིར་བཏང་ཡང་འདི་གི་ས་ཆ་འདི་གི་མྱི་དེ་མོ་ཟེར། བོད་སྨན་འཐུང་ཞིག་ཕན་སོང་ན་ཁི་ཆོ་ཧ་ཅང་གི་དད་པ་འདུག་མྱི་ཁ་རེ་མྱི་འདྲ་གི་འུ་ཚོ་ལོ་12་13་མ་བ་གི་གཅིག་གི་ཟླ་བ་གཅིག་ག་རང་མ་དེ་ར་སྨན་འཐུང་བ་ཧར་ནས་དང་དེ་འདྲ་འདུག་དེ་ཚོ་ཧང་སང་ཡ་རེད། ད་བོད་གི་ས་ཆ་འདི་དེ་འདྲ་ད་ཡོད་མ་རེད། ད་འདི་ན་དེ་འདྲ་འདུག་བོད་གི་ལོ་13་མ་ཁེ་བ་གི་ཟླ་བ་གཅིག་ག་ངལ་གསོ་རྒྱབ་མེད། སྨན་འཐུང་ཡ་ཧར་ནས་དང་ཟེར་ནས་དེ་འདྲ་འདུག་ད་ཅིག་ཧང་སང་ཡ་རེད། ཁོ་ཚོ་དེ་ཅིག་བོད་སྨན་དེ་ལ་ཡིད་ཆེས་དང་ཁོ་ཚོ་ཡིད་ཆེས་དང་པོ་ཡིད་ཆེས་ཡོང་རྒྱུ་དེ་ཤེས་གི་དཀའ་གི། ཡིད་ཆེས་དེ་བུད་ཡོང་གི་རེད། ད་ངོ་མས་ད་ཡིད་ཆེས་དེ་ད་ངོ་མས་ད་བ་གི་ད་ཡིད་ཆེས་གཏིང་ཟབ་པོ་འདྲ་བོ་ཞིག་འདུག་གཅིག་དེ་རེད། གཉིས་ནས། ད་དེང་སང་ཀིར་ཀི་ན་ཅིག་ཕྱི་ལོགས་སོང་ན་ཅིག་ད་ཉེན་རྟོག་པ་ཡིན་ན་འདྲ་གི། དེ་ནས་ཅིག་ག་རེ་ཟེར་ན་ཅིག་ད་ལམ་ཁ་གི་འུ་ཚོ་ཅིག་རླངས་འཁོར་ད་དེ་མོ་དེ་ཅིག་ལྟ་ནོ་དེ་འགྲིམ་འགྲུལ་ཉེན་རྟོག་པ་ཆེན་པོ། འགྲིམ་འགྲུལ་ཉེན་རྟོག་པ་དེ་མོ་གི་མཚམས་མཚམས་མ་རླངས་འཁོར་བཀག་བཏང་ཡིན། དེ་ཅིག་ག་རེ་ཟེར་ན་ཅིག་ལག་ཁྱེར་པཱ་སི་པོར་དེ་བལྟས་ན་ངའི་པཱ་སི་པོར་ངོ་ནི་དེ་བོད་པ་ཡིན་ཟེར་ཞོག་ན། བོད་པ་ཡིན་ཟེར་ཞིག་ན། ཨ་ཁྱོད་བོད་པ་ར་ཟེར། བོད་གི་གསོ་བ་རིག་པ་བ་གི་བོད་སྨན་གི་ཕན་ཐོགས་གི་ར་ཟེར། དེང་སང་ད་ཅིག་དེ་འདྲ་གི་ཧ་ཅང་གི་ཤུགས་རྐྱེན་འདྲ་བོ་ཆེན་པོ་ཐེབས་འདུག་ཟེར་རྒྱུ་དེ་ད་དེང་སང་ཡག་པོ་འདུག་ཡིན་ད། ད་ཡར་རྒྱས་འགྲོ་ནི་སྐབས་དེ་ལ་ཧ་ཅང་ཉེན་ཁ་ཚ་བོ་འདུག་དེ་ང་ག་དུས་ན་སེམས་ཁྲལ་ཅིག་འདུག་ག་རེ་རེད་ཟེར་ན། ར་ཤི་ཡ་གི་ནང་ཅིག་སྨན་པ་ཡིན་པ་དང་སྨན་པ་མ་ཡིན་པ་དང་། ད་ཅིག་དེ་འདྲ་དཔེ་མང་པོ་ཞིག་ཡོང་གི་འདུག་ད་བོད་གི་གསོ་བ་རིག་པ་མ་གི་ནང་ན་དེ་འདྲ་གསུངས་ཡོད་རེད། གཞུང་ལུགས་མང་བོ་མ་སྦྱངས་ཡང་སྤོབས་པ་ཆེན་པོ་མི་བྱ་ཞིང་ཟེར། ད་དེ་འདྲ་གསུངས་ཡོད་རེད། ངོ་མས་དེ་འདྲ་རེད། ད་ལ་ལ་གི་ཅིག་གཞུང་ལུགས་གཅིག་ག་མ་སྦྱངས་བསྡད་ཡོང་བ་བྱུང་། ད་སྨན་གི་ཚོང་རྒྱག་དགོས་པ་འདྲ་བོ། དེ་ནས་ཅིག་དེ་འདྲ་དཔེ་མང་པོ་འདུག་ད་མྱིང་ཅིག་ད་ཊི་བེ་ཊི་གི་ཌོག་ཊར་ཟེར་མྱིང་དེ་འདྲ་ཅིག་བཏགས། མྱིང་ཟིག་ཆེན་པོ་ཅིག་བཏགས། དེ་ནས་ཡང་ཅིག་སྨན་རྩིས་ཁང་གི་མཐར་ཕྱིན་ནས་ཡོང་ནས་ཟེར་བ་འདྲ་བོ་དེ་འདྲ་ཅིག་མྱིང་དེ་མོ་ཟིག་བཏགས་ཡོང་བྱུང་། ད་ཅིག་སྨན་པ་ཚོང་བ་ཆགས་འདུག་ན། སྨན་ཚོང་རྫས་ཆགས་འདུག་ན། དེ་འདྲ་དཔེ་མང་པོ་འདུག་ད་བསྟན་པའི་ཉེན་ཁ་ཚ་བོ་རེད། ད་ཧ་ཅང་གི་ཉེན་ཁ་ཚ་བོ་རེད་བསམ་གྱི་ཟིག་འདུག་ད་ག་རེ་ཟེར་ན། བོད་སྨན་གི་སྨན་རྩིས་བྱས་ནས་ཅིག་ག་ཅིག་སྨན་ལོག་འདྲ་བོ་བྱས་ནས་ཅིག་མ་འགྲིག་པ་ཆགས་སོང་ན། གཞུག་ནས་གཞུང་གི་ཅིག་བོད་སྨན་འདི་ཅིག་མ་འོངས་པ་ཅིག་སྟེར་མི་ཆོག་པ་བཟོ་ཡ་དང་། དེ་ནས་བོད་གི་གསོ་བ་རིག་པ་འདི་ར་ཤི་ཡ་ན་སྤེལ་མི་ཆོག་པ་བཟོ་ཡ་ནི་དེ་འདྲ་མི་ཡོང་མི་སྲིད་པ་མ་རེད་བསམ་ནས། ང་མཚམས་མཚམས་མ་དེ་ཅིག་སེམས་ཁྲལ་འདྲ་བོ་ཞིག་འདུག་ད་ངོ་མས་བཤད་ན། དེ་ཅིག་ཕྲག་དོག་ལ་དེ་འདྲ་ཅང་མ་རེད། ཕྲག་དོག་མ་རེད། ད་ཕྲག་དོག་བྱེད་དགོས་ཡ་ཡོད་མ་རེད། རྒྱལ་ཁབ་ཅིག་གི་ནང་ དེ་རྒྱལ་ཁབ་ཚོ་ར་ཤི་ཡ་ཟེར་བཏང་ན་ས་ཡ་160་ཡོད་ནི་དེ་མོ་རྒྱལ་ཁབ་ཆེན་པོ་ཟེར། འདི་ན་ཅིག་ཧམ་པ་ག་ཚོད་བཟུང་ན་ཅང་ཕྲག་དོག་བྱེད་དགོས་ཡོད་མ་རེད། མར་ལྟར་ཡིན་ན་ཧ་ཅང་གི་ཉེན་ཁ་ཚ་བོ་ཆེ་འདུག་དེ་ལ་ཧ་ཅང་གི་སྨན་པ་ད་སྨན་པའི་ལྷན་ཚོགས་ཡིན་ན་འདྲ་གི། སྨན་རྩིས་ཁང་ཡིན་ན་འདྲ་གི། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ཡིན་ན་འདྲ་གི། འདིའི་ཕྱོགས་དེ་ལ་ག་དུས་ན་དེ་ཙི་ཅིག་གཟབ་གཟབ་འདྲ་བོ་ཞིག་དེ་ཙི་སྟངས་འཛིན་འདྲ་བོ་ཞིག་བྱས། འོ་དེ་འདྲ་བྱེད་ཀྱི་ན་ཡག་པོ་མེད་འགྲོ་བསམ་ནས་ངས་ག་དུས་ན་དེ་ཡར་དགར་གི་འདུག་ཐོག་མར་ཁྱེད་རང་གི་བོད་སྨན་ཁང་བཙུགས་དུས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་བསམ་གི་འདུག་ད་ཁྱེད་རང་གི་སྨན་ཁང་དེ་དག་བཙུགས་དུས་དེ་གི་བརྒྱུད་རིམ་དེ་དང་དེའི་དཀའ་ངལ་ག་རེ་བྱུང་ཡོད་མེད་དེའི་སྐོར་ནས་ཅིག་གསུངས་ན། དང་པོ། མཁར་མིག་ད་མཁར་མིག་སྐོར་སོགས་དེ་ཐོན་གྱི་ད་སོ་དེ་གི་དགོན་པ་ནས་དང་པོ་དགོན་པ་ནས་ལས་ཀ་ལས། དགོན་པའི་ནང་འཛུལ། དགོན་པའི་ནང་གི་ལས་ཀ་ལས། དེ་བཞིན་ནས་ད་དགོན་པའི་ནང་གི་ལས་ཀ་ལས་ནི་ཙི་གེ་ཟེར་ཅིག་ད་ཅིག་གན་སྐུབ་རྒྱག་ཡ་དང་། ད་ངས་དེ་ཅིག་མཚམས་མཚམས་མ་གན་སྐུབ་རྒྱག་གི་ཡོད་རེད། ཉེས་རྩ་འཇོག་གི་ཡོད་རེད། དེ་ནས་སྨན་སྤྲད་གི་ཡོད་རེད། ད་དེ་འདྲ་བྱས་ན་ཅིག་དེ་ཚོ་མྱི་གཅིག་གི་ཡོང་གི་མི་འདུག་ད་དེ་སྐབས་དེ་ང་ཁེར་རོ་རེད། མྱི་གཅིག་གི་ཡོང་གི་མི་འདུག་དེ་ན་དེ་ཅིག་གན་སྐུབ་རྒྱག་ཡ་དང་སྐུ་ཉིད་ཀྱི་ཡང་མི་གཞན་དག་རེ་ཡོད་ན་ཧྲ་གི། དེ་དང་ན་ད་དགོན་པའི་ནང་གི་སྟབས་བདེ་ཙམ་མེད་གི་ཟེར། ད་ཨ་ར་ད་ཏེ་ལོ་རིན་པོ་ཆེ་གི་རྒྱབ་རྩ་བྱས། དེ་ནས་དགོན་པ་གི་རྒྱབ་རྩ་བྱས། དེ་ད་མཁར་མིག་སྐོར་ནོ་དེ་དགོན་པ་གི་ད་དེ་གྲོང་ཁྱེར་གི་ནང་ནས་ད་སྨན་ཁང་ཟིག་རེད། དེ་སྨན་ཁང་ཟིག་གི་ད་སོ་ངས་བཤད་གོ་ནོ་ཐོག་དང་ད་ཐེངས་དང་པོ་གི་སྨན་ཁང་རེད། ད་ཡིག་ཆ་དང་བཅས་པ་ཚད་ལྡན་བྱས་ནས་དེབ་སྐྱེལ་བྱས་ནས་སྨན་ཁང་ཚུགས་པ་རེད་ད། སྨན་ཁང་ཟིག་གི་ཚུགས་ནོ་ཞིག་ནས་ད་ངས་བཤད་གོ་ནོ་ལྟར་དཀའ་ངལ་མང་པོ་ཞིག་འཕྲད་སོང་། གཅིག་ནས་ང་ལོ་ཆུང་གི་རེད། གཉིས་ནས་དེའི་སྐབས་དེ་ལ་ད་ཅིག་ཉི་མ་བོད་ཀྱི་གསོ་བ་རིག་པ་ཟེར་བཏང་ན་ཅིག་རྩ་བསྟེན་ནས་ནད་ངོས་འཛིན་དགོས་ཟེར་ན་ད་ཁི་ཆོ་ད་ཡིད་ཆེས་དེ་ཡོད་མ་རེད་ད། ད་ཅིག་དེང་སང་གི་དེ་གློག་ཀླད་ཀྱི་ནང་གི་བལྟས་ནས་ཁོ་ར་ཁོ་ག་ད་ཅིག་བརྟག་དཔྱད་བྱེད་ཡ་དང་། དེ་ནས་ཁོག་ཐར་རྒྱུ་མ་ར་དེ་རྒྱ་ཡེ་སོང་བརྟག་དཔྱད་བྱེད་ཡ། དེ་ཁི་ཆོ་ཡིད་ཆེས་ཡོད་ནོ་མ་གཏོགས་ཅིག་རྩ་བསྟེན་ནས་ཁྱོད་ནད་ཅིག་ངོས་འཛིན་དགོས་ཟེར་ན་ཁི་ཆོ་ཡིད་ཆེས་ངོ་མ་མེད་གི། དེ་ནས་སྨན་བྱིན་ན་ཡང་སྨན་དེ་ར་ཁི་ཆོ་ཡ་ར། ད་ཁྱེར་རེ་སོང་ཡོད་སོང་ཡོད་སོང་ཁྱོད་ད་གར་ཟ་ཅིག་རི་བོ་ར་ད་དུ། དུ་བཏང་ཡང་ཁྱོད་ད་དེ་དྲི་མ་རྣམས་ལྕེ་ཐོག་བ་ལང་རོ་སྟེ། འོ་དེ་འདྲ་བྱས་ནས་ཁྱོད་ད་ཅིག་བོད་སྨན་གྱི་ནང་ན་ད་སྡེབ་སྦྱོར་གྱི་ནང་ན་འདྲ་མི་འདྲ་ཡོད་རེད་བ་ད། ཡང་ན་ལྕགས་ཡོད་རེད། ཤིང་ཡོད་རེད། རྡོ་ཡོད་རེད། ད་ཅིག་ས་ཁུ་ར་དུང་ཁྲི་སྐོར་ཡོད་རེད། ལྕེ་ཐོག་བ་ལང་དེ་ནས་ཕྱི་ཉིན་ཕྱིར་ར་བསྐྱལ་ཡོང་། ད་འདི་མཐོང་རྒྱུ་ལྕགས་ཀྱི་འདི་ཡང་ན་ཆི་ཟིག་ཆི་ཟིག་ཡོད་རེད་ད། ཨ་ནི་ཕྱིར་ར་བསྐྱལ་ཡོང་ནི་དེ་འདྲ་ར་མང་པོ་འདུག་གཅིག་དེ་རེད། གཉིས་ནས་ད་དེ་སྐབས་དེ་ཅིག་ག་རེ་ཟེར་ན་ཅིག་སྡེབ་སྦྱོར་གྱི་ནང་ན་སྡེབ་ཁ་ཆི་ཟིག་ཆི་ཟིག་ཡོད་ན་ད་བསྒྱུར་བཞག་ནི་དེ་འདྲ་ཡོད་བ་མ་རེད། ད་དེ་ར་ཤི་ཡ་གི་སྐད་ཀྱི་ལ་ཀ་བསྒྱུར་བཞག་ནི་དེ་འདྲ་ཡོད་བ་མ་རེད། དེ་ནས་བོད་སྨན་གྱི་བོད་སྐད་ཀྱི་དེ་ག་རེ་ཟེར་ན་ཞིག་སྐད་སྒྱུར་བྱེད་དགོས་ན་འདང་གི་ར་མི་འདུག་སྐད་སྒྱུར་ད་ཡོད་བ་རེད། ད་སྐད་སྒྱུར་ཁོ་རང་ཆེ་ར་ད་ཡག་པོ་ཞིག་འགོ་ཚུགས་ཀྱི་ཡོད་བ་མ་རེད། དེ་ནས་བོད་ཀྱི་འདི་སྡེབ་སྦྱོར་ད་སྨན་གྱི་ནང་ན་ཞིག་ར་ཤི་ཡ་སྐད་ཀྱི་ནང་ན་ད་ཐ་སྙད་དུ་མེད་ནོ་དེ་འདྲ་དཔེ་མང་པོ་འདུག་དེའི་སྟབས་ཀྱིས་ཧ་ཅང་གི་ཅིག་དཀའ་ལས་ཁག་སོང་། ངོ་མས་བཤད་ན་དཀའ་ལས་ཁག་སོང་། ད་དེའི་སྐབས་དེ་ཅིག་རྩ་བལྟས་ན་ད་ཨ་ར་བོད་ཀྱི་གསོ་བ་རིག་པ་དེ་ཅིག་ག་རེ་བཏང་ན་ཅིག་ལྟ་རེག་དྲི་གསུམ་གྱི་སྒོ་ནས་ཨ་ར་ལྟ་བ་དང་། དེ་ནས་རེག་པ་དྲི་བ་འདི་གསུམ་གྱི་སྒོ་འགྲོ་དགོས་ཀྱི་ཡོད་རེད། དང་པོ་ཨ་ར་ག་རེ་ག་རེ་ན་གི་འདུག་དང་པོ་གི་རྒྱུ། དེ་ནས་རྐྱེན། དེ་ནས་ནད་རྟགས་གང་ག་ཨ་ར་དྲི་བ་ཅིག་བཏོན། དེ་གཞུག་ནས་ད་ཨ་ར་ཅིག་ག་རེ་ཟེར་ན་ཅིག་ད་མཆིན་པ་ལ་སོགས་པ་ལྕེ་ལ་སོགས་པ་དེ་བལྟས། དེ་གི་ད་རྩ་བལྟས། ད་དེ་ལྟ་རེག་དྲི་གསུམ་པོ་འདིའི་སྒོ་འདི་ནས་ད་ནད་པ་ནད་བཙལ་ན་ནད་དེ་ངོས་འཛིན་དགོས་ཀྱི་ཡོད་རེད། ཁོ་རང་ཚོ་ཨ་རེ་དྲི་བ་དེ་ན་དྲི་བ་དེ་བཤད་གི་མ་རེད་ད། ད་ཁྱོད་རང་ཨེམ་ཆི་རེད། ཁྱོད་རང་གི་རྩ་ཞིག་བལྟས་ཏེ་ཁྱོད་རང་གི་ཐག་གི་གཅོད་ར་འདྲ་བོ། དེ་ནས་ང་ད་ལྟ་རང་སྨན་ཁང་ང་སོང་བས་བརྟག་དཔྱད་གང་ག་བྱས་ནས། ཁྱེད་ན་ཚ་ག་རེ་ཡོད་ན་ཁྱེད་ཧ་གོ་གི་ཡོད། ཨ་ནི་ཁྱེད་ད་རྩ་བལྟས་ཟེར་ཡ་འདྲ་བོ་ད་ཅིག་ཉམས་ད་དེ་འདྲ་གི་ཉམས་ཚོད་ལས་ནོ་དཔེ་མང་པོ་འདུག་ད་དེ་སྐབས་དེ་དཔེ་ཞེ་པོ་དཀའ་ལས་འདྲ་བོ་ཅིག་ཁག་སོང་། ད་ས་ཆ་འདི་གི་ད་ཕལ་ཆེར་ད་བོད་ཀྱི་གསོ་བ་རིག་པ་ཡོང་ས་མ་རེད་གོ། ད་འདི་ནས་ད་ཅིག་ད་ཉི་མ་རྟག་པར་ཡིག་ཚད་འདྲ་བོ་ཅིག་བཏང་ཡིན་འདུག་གོ། ད་ཕལ་ཆེར་བསྡད་ཐུབ་ས་མ་རེད་བསམ་སོང་། དེ་འདྲ་ཚོར་བ་མང་པོ་སྐྱེས་སོང་། ཡིན་ན་ད་གང་ལ་གང་འཚམ་གྱི་ཤུགས་རྒྱབ། ད་བླ་མ་དཀོན་མཆོག་ག་གསོལ་བ་བཏབ། རང་གིས་དེ་ཞོར་ནས་ཅིག་ནད་པ་རེ་ཡོང་ན་རྩ་བལྟས་བལྟས་གཞུག་ནས་མུ་མཐུད་དུ་ཅིག་ཞིབ་འཇུག་འདྲ་བོ་ཅིག་སློབ་སྦྱོང་བྱས། དེ་འདྲ་བྱས་ཡིན། དེ་ནས་གཅིག་དེ་རེད། གཉིས་ནས་ཡིག་ཆ་གི་ལ་ཀའི་ད་ཅིག་ལྷ་ས་གི་མཐར་ཕྱིན་ནོ་གི་ལག་ཁྱེར་དང་། དེ་ནས་ཅིག་སྔ་ན་འདི་ད་བླ་བྲང་གི་བཞག་ནོ་དེ་ཚོ་ཅིག་ངོ་སྦྱོར་ཡི་གེ་ར་དེ་མོ་དེ་ད་ཡོད་རེད། ཡིན་ན་ཡིན་གཅིག་མིན་གཉིས་སྨན་པ་ཟེར་ན་ཡང་ས་ཆ་འདི་གི་སྨན་བཞེངས་དགོས། ས་ཆ་འདི་གི་དེ་སྨན་དེ་ མ་བཟུང་ན་འདིའི་ལག་ཁྱེར་ཟིག་བསྟན་རྒྱུ་མེད་ཀྱི་ད་གཟོད་དུ་ཡོང་གི་མེད་འདུག་དེ་ནས་སོང་ཡོད་བྱུང་ད་འདི་ར་ཤི་ཡ་གི་སྨན་གི་སློབ་གྲྭ་ཆེན་མོའི་ནང་སོང་ཡོད་བྱུང་དེ་ཧ་ར་ཐོ་བརྒྱབ། ད་དེ་སོང་སློབ་སྦྱོང་བྱེད་ཞོར་ནད་པ་ལྟ་ཞོར་སློབ་སྦྱོང་བྱེད་ཞོར་ནད་པ་ལྟ་ཞོར་རེད། ད་2000་ག་རེ་8་ན་ཞིག་ག་ད་དེ་གི་སློབ་གྲྭ་ཆེན་མོ་གི་ར་ཤི་ཡ་གི་སྨན་གི་སློབ་གྲྭ་ཆེན་མོ་གི་ལག་ཁྱེར་གང་ག་ས་ར་བླངས། ལག་ཁྱེར་དང་དེ་ནས་སེར་ཊི་ཕི་ཀ་ཏི་གང་ག་བླངས་ཡོད་བྱུང་ཡོད། འོ་ད་འདི་ལག་ཁྱེར་འདི་བླངས། ད་ལག་ཁྱེར་འདི་ག་རེ་ཟེར་ན་ཅིག་ར་ཤི་ཡ་ཁག་གི་རྒྱལ་ཁབ་གི་ངོས་ལེན་ཡོད་ནོ་གི་ལག་ཁྱེར་རེད། དེ་ནས་འདི་ད་ར་ཤི་ཡ་ཁག་གི་གཞུང་གི་སེར་ཊི་ཕི་ཀ་ཏི་ཟེར་གོ་ནོ་ལྟར། ད་འདི་འདྲ་གི་ལག་ཁྱེར་ཅིག་བླངས། ལག་ཁྱེར་འདི་བླངས་ནོ་དེ་ཡིག་སྐོར་རེ་བྱུང་ད་ཅང་ལག་ཁྱེར་གི་ཕྱོགས་ནས་དཀའ་ངལ་ཅང་མི་འདུག་ད་ཅིག་བརྟག་དཔྱད་བྱས་ནི་ཚོ་ཡོང་ན་ཧྲ་གི་ག་རེ་ཡོང་ན་བསྟན་ཆོག་ཆོག་འདྲ་བོ་ཅིག་འདུག་དེ་ཞིག་ནས་ཡང་ག་རེ་ཟེར་ན་ཅིག་བོད་གི་སྨན་དེ་ཡང་སེར་ཊི་ཕི་ཀ་ཏི་ཡོད་མ་རེད། ལག་ཅིག་ཡིག་ཆ་དེ་ཡོད་མ་རེད། དེ་ནས་སོང་བྱུང་ཡིན། མོ་སི་ཁ་གི་འདི་ད་སློབ་གྲྭ་ཆེན་མོ་དུ་རྩྭ་སྨན་གི་སློབ་གྲྭ་ཆེན་མོ་དེ་ནང་སོང་བྱུང་ཡིག་ཚད་སྤྲད་དུ་བཏང་ཡིན། འོ་ད་དེ་ནང་གི་ཡང་འདི་རྩྭ་སྨན་སྟེར་ཆོག་ཡ་གི་ལག་ཁྱེར་འདི་བླངས་ཡ། ལག་ཁྱེར་འདི་ད་ང་ཚོ་ཅིག་འཛམ་གླིང་གང་སོང་ན་ངོས་ལེན་ཡོད་ནི་རྩྭ་སྨན་སྟེར་ཆོག་ཡ་གི་ལག་ཁྱེར་དེ་འདྲ་ཅིག་རེད་ད། འོ་འདི་བླངས། དེ་ནས་དེ་ཞིག་ནས་ད་ཡིག་ཆ་གི་ཕྱོགས་ནས་ཅིག་དཀའ་ངལ་འདྲ་བོ་མེད་ར། དེ་ནས་ད་མུ་མཐུད་དུ་ནད་པ་བལྟས་ཡ་ཡིན། 2018་ལོ་ཐོན་པ་ཡིན་ན། ཁྱེད་རང་ལ་ནི་ཁལ་མུག་མངའ་སྡེའི་གཞུང་གི་ནི་གཟེངས་རྟགས་ཤིག་ཕུལ་འདུག་ད་གཟེངས་རྟགས་དེ་མངའ་སྡེའི་གཞུང་གི་ནི་གཟེངས་རྟགས་ཆེ་ཤོས་ཤིག་ལ་བརྩི་གི་ཡོད་ས་རེད། ད་གཟེངས་རྟགས་དེ་ཁྱེད་རང་ག་འདྲ་སེ་ཐོབ་ཡིན་ན་དེ་གི་བརྒྱུད་རིམ་དེ་ཅིག་གསུངས་ན། གཟེངས་རྟགས་དེ་ག་རེ་ཟེར་ན་ཅིག་ད་མངའ་སྡེ་གི་ཁལ་མུག་གི་མངའ་སྡེ་གི་བློན་ཆེན་གི་དེ་སྤྲད་རྒྱུ་རེད། ད་མངའ་སྡེའི་བློན་ཆེན་ཁོ་རང་གི་ད་དེ་ཡི་གེ་ངོ་ན་ཆི་ཟིག་ཡོད་བཏང་ན་ཅིག་དམིགས་བསལ་གི་ཁལ་མུག་ལ་ཅིག་བོད་གི་གསོ་བ་རིག་པ་དང་དེ་ནས་བོད་གི་ནང་ཆོས་གི་ཕན་ཐོགས་ཆེན་པོ་བྱུང་སོང་། ད་ཅིག་རླབས་ཆེན་གི་གཟེངས་རྟགས་ཡིན་ཟེར་ད་དེ་འདྲ་ཞིག་སྤྲད་རེད། ད་འདི་ག་རེ་ཟེར་ན་ཅིག་གཟེངས་རྟགས་ཟེར་ར་དེ་ནས་ད་དེ་ཅིག་ཤོག་གུ་ཟིག་འོ་ད་དེ་རེད་ཉག་ག་སྤྲད་རེད། ད་ལྟ་སྤྲད་ནོ་ད་2018་ལོ་ཁལ་མུག་གི་མངའ་སྡེ་གི་བློན་ཆེན་གི་སྤྲད་རྒྱུ་རེད། 2018་ལོ་མཚོན་པ་ཡིན་ན་ཁྱེད་རང་གི་གསར་དུ་ཞུགས་ནོ་གི་བོད་སྨན་ཅིག་ལ་ནི་ཨུ་རུ་སུ་གི་གཞུང་ནས་བཀའ་འཁྲོལ་ཐོབ་མིན་ཡིན་ན་ནི་གཞུང་གི་སྨན་ཁང་ནང་གི་བཙོང་ཆོག་ཡ་གི་འདི་ཆོག་མཆན་དང་འབྲེལ་རག་འདུག་ད་ད་ལྟའི་ཆ་ཡིན་ན་ཨུ་རུ་སུའི་གཞུང་གི་ནི་བོད་སྨན་ལ་ད་ངོས་འཛིན་ག་འདྲ་ཅིག་གནང་གི་ཡོད་ན། རེད། ད་ང་འདི་ར་ཤི་ཡ་གི་གཞུང་གི་སྨན་ཞིག་ག་ད་འདི་ཡ་སུ་ཁུ་ཆུ་གཞུང་གི་སེར་ཊི་ཕི་ཀ་ཟེར་གོ་ནོ་དེ་རག་ག་རེད། དེ་རག་སོང་ན་ད་དེའི་སྟེང་གི་ད་ག་རེ་ཟེར་ན། སེར་ཊི་ཕི་ཀ་ཚུ་དེ་ཡོད་སྟངས་ཀྱི་ད་ཚོ་ད་བཙོང་ཆོག་གི་འདུག་སྨན་དེ། ད་ག་རེ་ཟེར་ན་ཅིག་འདི་ནས་དེང་སང་ཡིན་ན་ཅིག་སྨན་ཚོང་ཁང་ཁ་ཁ་ར་ངས་སྤྲད་ཡོད། སྤྲད་ན་ཁི་ཆོ་ཕན་རྒྱུ་ཧ་ལས་པ་ཕན་གི་འདུག་སྨན་ཁང་གི་མྱིང་ང་ཅིག་ད་ཅིག་ག་རེ་ཟེར་ན་ཅིག་ཡ་མ་དང་དེ་ནས་ཆམ་རིམས་གི་སྐོར་གི་སྨན་དེ་མོ་ཟིག་ཡིན། ཆམ་རིམས་ད་འདི་ཆམ་རིམས་བདེ་སྐྱིད་ཟེར་བྱུང་ཡིན། འོ་དེ་མོ་གི་སྨན་ཚན་ད་ར་ཤི་ཡ་གཞུང་གི་སེར་ཊི་ཕི་ཀ་ཚུ་སྐོར་ནོ་ད་དེ་ཐོབ་ཡས་བྱུང་ཡིན། དེ་ནས་ད་དེང་སང་གི་དུས་ཚོད་དེ་དེ་སྤྲད་གི་ཡོད། དེ་ཡོད་སྟངས་ཀྱི་ད་ཚོ་ཡང་དེ་ངས་ག་རེ་ཟེར་ན་ཅིག་བཟོ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་བོད་གི་གསོ་བ་རིག་པ་དེ་ཕྱི་རྒྱལ་ནས་བཙོང་ཆོག་ཡ་གི་སྐད་མེད་གི་ད། ཆོག་མཆན་དེ་མེད་གི་ད་ཡིན་གཅིག་མིན་གཉིས་དེ་སྨན་ཚིག་ག་ཆོག་མཆན་ཞིག་དགོས་གི་འདུག་དེ་མེད་ན་བཙོང་མི་ཆོག་གི་བཙོང་མ་ཆོག་ན་དེ་སྨན་ཁང་ཤེས་རྒྱུ་ར་དཀའ་གི། བརྟག་དཔྱད་བྱེད་ནི་ཟིག་ཡོང་རྒྱུ་ད་ཚོ་ཡིན་གཅིག་མིན་གཉིས་སེར་ཊི་ཕི་ཀ་ཚུ་སྐོར་ནོ་འདི་བསྟན་རྒྱུ་ཟིག་དགོས་གི་འོ་དེ་ནས་ད་ངས་དེ་ཟེར་ཡ་ཡིན། ཟེར་ནས་ཅིག་གང་ལ་གང་འཚམ་གི་དཀའ་ལས་ར་ཁག་སོང་ར་འགྲོ་སོང་ར་མང་ང་ཟིག་བཏང་ཡིན། ཟེར་ནས་ད་སྨན་ཞིག་ག་དེ་ད་རག་འདོད་ཡོད། དེ་རག་སོང་ན་དེ་གཞུག་ནས་རེད་ད་དཀའ་ངལ་ཅང་མི་འདུག་ཡོང་ན་ལམ་སང་དེ་བསྟན་བཏང་ན། སྨན་པ་གི་ལག་ཁྱེར་ནི་བསྟན་རྒྱུ་ཡོད་གི་དེ་ནས་རྩྭ་སྨན་གི་ལག་ཁྱེར་ནི་བསྟན་རྒྱུ་ཡོད་གི་དེ་ནས་སྨན་ཁང་གི་སེར་ཊི་ཕི་ཀ་ཚུ་ནི་བསྟན་རྒྱུ་ཡོད་གི་དེ་བསྟན་རྒྱུ་ཡོད་བཏང་ན་ད་དཀའ་ངལ་ཅང་རྙོག་དྲ་ཅང་མེད་གི། ཁྱེད་རང་མཚོན་པ་ཡིན་ན་ཨུ་རུ་སུ་ནང་རྒྱལ་ཁབ་ནང་ཕེབས་པའི་གཞུག་གུ་ལ་ཡང་གཞི་ནས་ཁྱེད་རང་བསྐྱར་དུ་ཡང་སློབ་གྲྭ་ལ་ཕེབས་བྱས་ནས་ནི་ཁྱེད་རང་གི་འབུམ་རམས་པའི་ལག་ཁྱེར་དེ་བཞེས་འདུག་ད་ཁྱེད་རང་འབུམ་རམས་པའི་ལག་ཁྱེར་དེ་བཞེས་དུས་ཙམ་པ་ཁྱེད་རང་གི་ཆེད་ལས་ག་རེའི་སྒང་ན་སློབ་སྦྱོང་བྱས་ཡོད་ན། འབུམ་རམས་པ་གི་ནང་ན་དེ། བོད་ཧྲི་དང་ཧྲོ་ཧྲི་ཟེར་རིགས་གཉིས་ཡོད་གི་ཧྲོ་ཧྲི་ཅན་པོ་དེ་ན་ཞིབ་འཇུག་འབུམ་རམས་པ་ཅན་པོ་དེ་རེད། ད་ང་འདི་ཞིབ་འཇུག་ནས་ཡར་འབུམ་རམས་པ་འགྱོ་རྒྱུ་དེ་ཅན་པོ་དེ་རེད། དེའི་ལག་ཁྱེར་དེ་རེད། དེ་ག་རེ་བཏང་ན། བོད་ཀྱི་གསོ་བ་རིག་པ་དང་ཚན་རིག་གཉིས་ཀ་དེའི་སྐོར་གྱི་ད་ངས་འདི་ན་དེབ་10་ཐམ་པ་ཡོད་རེད། དེབ་10་ཐམ་པ་བོ་འདི་རྒྱུ་རྐྱེན་གྱི་སྐོར་གྱི་དེབ་ཅིག་ཡིན། དེའི་གཞུག་ནས་འདི་ད་དྲི་བ་དྲིས་ལན་གྱི་སྐོར་གྱི་འདི་ནང་ན་ཅིག་ བོད་སྨན་གི་ཡོད། ནང་ཆོས་གི་ཡོད། ཚན་རིག་གི་ཡོད། ད་དེ་རེད་ག་རེ་ཟེར་ཅིག་དྲི་བ་དྲིས་ལན་གི་སྐོར་གི་དེབ་གཅིག་དེ་ནས་འདི་སྔོ་སྨན་གི་སྐོར་གི་དེབ་གཅིག་ཡིན། ད་ཡང་ན་སྔོ་སྨན་གི་སྐོར་ར། སྔོ་སྨན་ཕལ་ཆེར་500་ཡར་མར་ཙམ་ཕལ་ཆེར་ཡོད་རྒྱུ་རེད། དེ་མོ་ཟིག་གི་དེབ་གཅིག་བཏོན་ཡིན། དེ་གི་ད་འདི་སྔོ་སྨན་དེ་ག་རེ་ཟེར་ན་ཅིག་སྡེབ་སྦྱོར་དྲ་ཁུ་གི་ཕན་ཡོན། འཛེམ་བྱ། འོ་ད་དེའི་སྐོར་གི་ཡང་དེབ་ཅིག་བཏོན། དེ་ནས་འདི་ཅིག་ཟས་དང་སྤྱོད་ལམ་འདྲ། དེ་གི་ད་ཅིག་སྨན་བཅོས་ད་ག་རེ་ཟེར་ཅིག་བྱེད་སྟངས་གི་སྐོར་གི་ཡང་དེབ་ཅིག་བཏོན་ཡིན། འདི་ཏྲི་པ་ལི་གི་སྐོར་གི་ཡིན། ད་ཏྲི་པ་ལི་གི་ཅིག་དེའི་སྐོར་ཡིན་ད། འདི་ད་ཚོ་བོད་གི་ས་ཆ་གི་ད་ག་རེ་ཟེར་ན་ཅིག་བོད་སྨན་དེ་འཐུ་བའི་དུས་ཚོད་དང་། ད་ཅིག་བོད་སྨན་དེ་འཐུ་ཡ་གི་དུས་ཚོད། དེ་ནས་སྐམ་སྟངས། དུག་འདོན་སྟངས། ད་དེ་མོ་དེའི་སྐོར་གི་དེབ་ཅིག་ཡིན། འདི་ན་ནིང་ད་2001་གི་ལོ་མཐར་ཕྱིན་གྱི་ད་སོ་གི་ཨ་ཚོ་ཞིབ་འཇུག་འབུམ་རམས་པ་ཟེར་གོ་ནོ་ད་དེ་མཐར་ཕྱིན་གྱི་ད་སོ་གི་དཔྱད་རྩོམ་རེད། ད་འདི་དཔྱད་རྩོམ་ཞིབ་འཇུག་འབུམ་རམས་པ་མཐར་ཕྱིན་ནོ་གི་ཧ་གི་ཡིན། དཔྱད་རྩོམ་ཡིན། དེབ་ཅིག་ཐམ་པ་བོ་འདི་ད་ངི་ཅིག་འབུམ་རམས་པ་གི་དཔྱད་རྩོམ་འདྲ་བོ་ཆགས་གི། ད་གཞུང་གི་དེ་ངོས་ལེན་བྱས་ནས། དེབ་ཅིག་ཐམ་པ་བོ་འདི་ངོས་ལེན་བྱས། ད་འདི་ངི་དཔྱད་རྩོམ་འདྲ་བོ་ཆགས་གི། ད་འདིའི་ངོ་གི་ད་ང་འདི་ཅིག་ལག་ཁྱེར་ད་འདི་ཧྲོ་ཧྲི་གི་འདི་ཞིབ་འཇུག་འབུམ་རམས་པ་གི་ལག་ཁྱེར་འདི་སྤྲད་རེད། འོ་ད་འདི་དེ་ལག་ཁྱེར་དེ་རེད། དེ་ལག་ཁྱེར་ཞིབ་འཇུག་འབུམ་རམས་པ་གི་ལག་ཁྱེར་འདི་རེད། ཡིག་ཚད་དེ་ག་རེ་བཏང་ན། ད་འདི་ན་འདི་དེབ་འདི་རེད། ད་འདི་ཡང་ན་སྨན་རྩིས་རིག་པའི་དཔྱད་རྩོམ་སྐོར་ནོ་འདི་ད་སྨན་དང་དེ་ནས་ཚན་རིག་ད་བོད་གི་གསོ་བ་རིག་པ་ཟེར་བཏང་ན་སྤྱིར་བཏང་གི་ད་ཅིག་ཚན་རིག་དང་སྦྲགས་གི་སོང་བཞག་ནས་དེ་མོ་ཟེར། ད་ཁ་ཧ་ཅང་གི་ལྟེ་ལྟེ་སོང་ན་སྤྱིར་བཏང་བོད་གི་གསོ་བ་རིག་པ་འདི་དུས་རབས་བདུན་པ་དང་བརྒྱད་པ་འདིའི་ནང་དར་ཡོང་རྒྱུ་ད་དེ་མོ་ཟེར་ར་ཡིན་ན། ད་སྲོང་བཙན་སྒམ་པོའི་རིང་ནས་བ་རེད། ད་དར་ར་རེད། ཡིན་ན་ད་ཧ་ཅང་གི་ཤུགས་ཆེན་པོ་དར་རྒྱུ་ད་སོ་དུས་རབས་བདུན་པ་དང་བརྒྱད་པ་འདིའི་ནང་གཡུ་ཐོག་ཡོན་ཏན་མགོན་པོའི་རིང་དེ་ལ་དར་རྒྱུ་རེད་ར། ཡིན་ན་དེའི་རིང་དེ་དར་རྒྱུ་ད་ད་ལྟ་གི་སྐབས་འདི་ཡིན་ན་ར་ད་དུང་ཚན་རིག་པ་དང་བགྲོ་གླེང་བྱས་ནས་བྱུང་བས། དེ་འདྲ་བྱས་ན་ཧ་ལས་པ་གི་གཏིང་ཟབ་མོ། ཡ་མཚན་འདྲ། ད་ངོ་མའི་སྟེང་གི་ཚན་རིག་དང་སྦྲགས་སོང་ན་ཧ་ལས་པ་གི་གཏིང་ཟབ་མོ་དེ་མོ་ཟིག་དེང་སང་གི་དུས་ཚོད་དེ་ལ་ཞིག་གི་ངོ་མའི་ད་བོད་གི་གསོ་བ་རིག་པ་འདི་ཅིག་རྒྱལ་ཁབ་གཞན་པ་དང་བགྲོ་གླེང་བྱས་ན་ཅིག་ངོམ་ཆོག་ཡ་འདྲ་བོ་ཞིག་འདུག་དེ་མོ་ཟེར། དེ་ནས་འདི་ནས་ད་ང་མོ་སི་ཁ་ཡིན་ན་འདི་ནས་མཚམས་མཚམས་མ་སློབ་གྲྭ་ཆེན་མོའི་ནང་སོང་ཡས་བགྲོ་གླེང་བྱེད་གི་ཡོད་རེད། དེ་ནས་ཚན་རིག་པ་དང་མཉམ་དུ་དེ་གའི་བོད་གི་གསོ་བ་རིག་པ་བགྲོ་གླེང་བྱེད་གི་ཡོད་རེད། སྨན་གི་སློབ་གྲྭ་ཆེན་མོའི་ནང་ཐེངས་མང་པོ་སོང་བ་ཡིན། གྲོང་ཁྱེར་གྲོང་ཁྱེར་ནས་ཐེངས་མང་པོ་སྐད་བཏང་སོང་། སོང་ཡས་ཁྱོང་བགྲོ་གླེང་བྱས་ན། ཁུ་ཆུ་སྨན་པ་ཆོ་གི་ཧང་སང་ཡིན་མགོ་ཡི་སྐོར་ནས་དེ་མོ་ཟེར། ད་བོད་མ་གཏོགས་ངོ་མས་བཤད་ན་ཅིག་རྩ་བལྟས་ནས་བྱུང་ཡིན་ནད་ངོས་འཛིན་གི་ཡོད་པ་དེ་འདྲ་ད་བོད་མ་གཏོགས་བོད་གི་གསོ་བ་རིག་པ་མ་གཏོགས་གཞན་དག་ནི་ཨ་ཐུར་གི་འདི་མེད་རྒྱུ་འདྲ་བོ་ཞིག་ཆགས་གི་འདུག་ཞིག་ལྟར། ཡིན་ནའི་ད་འདི་སྤྱིར་བཏང་གི་ད་བོད་གི་རིག་གཞུང་དང་བོད་གི་གསོ་བ་རིག་པ་འདི་དེང་སང་གི་དུས་ཚོད་དེ་ལ་ཧ་ཅང་གི་ཅིག་ད་འཛམ་བུ་གླིང་ཅིག་དར་གྱི་འགྲོ་ནོ་འདི་ལ་བརྟེན་ནས་ར་ཤི་ཡ་གི་ནང་ལ་ཡང་འདིའི་སྐོར་གི་ད་ཅིག་དོ་སྣང་གསར་བ་ཅིག་ཡོང་གོ་ནི་དུས་ཚོད་འགྲོ་ཡི་འདུག་ད། ཕྱི་ལོ་2019་ལོ་ཁྱེད་རང་གིས་ནི་ཁལ་མིག་གི་རྒྱལ་ས་ནང་ལོགས་ན་ནི་བོད་ཀྱི་རིག་གཞུང་ལྟེ་གནས་ཁང་ལ་ཡ་ཅིག་བཙུགས་ནས་བཙུགས་བྱ་ནི། ད་རིག་གཞུང་ལྟེ་གནས་ཁང་དེ་ད་ལྟ་བར་དུ་ལས་ཀ་ག་རེ་གནང་གི་ཡོད་ནི། དེ་གི་ལས་དོན་ཕྱོགས་སྒང་ནས་ག་རེ་གནང་གི་ཡོད་ནི་དེ་སྒང་ན་ཅིག་གསུངས་ན། ཨོ་རེད་རེད། ད་ཁལ་མིག་གི་དེ་རིག་གཞུང་ལྟེ་གནས་ཁང་ཟེར་གྱི་སྨན་ཁང་ཟེར་ད་ཐོག་བརྩེགས་གཉིས་ཅན་ཟིག་ག་རྒྱ་ཁྱོན་ཕལ་ཆེར་2,000་ར་ལྷག་ནས་དེ་མོ་གི་ཅིག་གྲུ་བཞི་མ་དེ་མོ་ཆེ་ཟིག་སྒོ་ཕྱེ་ཡ་རེད། ཕྱེ་རེ་ཁྱོང་ད་ནང་ད་དང་པོ་གི་འཆར་གཞི་ན་ཐོག་བརྩེགས་གཉིས་པ་ད་ནང་ཆོས་ད་ངོ་སྤྲོད་བྱེད་ས་དང་། དེ་ནས་བོད་ཀྱི་རིག་གནས་ཅིག་ཁྱབ་སྤེལ་བཏང་ས་དེ་འདྲ་ཟིག་གི་འཆར་གཞི། ཐོག་བརྩེགས་གཉིས་པ། ཐོག་བརྩེགས་དང་པོ་དེ་ཅིག་བོད་ཀྱི་གསོ་བ་རིག་པ་དང་དེ་ནས་རྒན་སྐབས་དང་སྐུ་མཉེ་ལ་སོགས་པ་དེ་ཅིག་ད་ཁྱབ་སྤེལ་བཏང་ས། འོ་དེ་འདྲ་ཟིག་གི་འཆར་གཞི་འདྲ་བོ་དེ་འདྲ་ཅིག་རེད། གཅིག་དེ་རེད། གཉིས་ནས་ད་འདི་དུས་སྐབས་དེ་སྔ་ན་ངོ་མ་ནས་སྐད་ཆ་ཞིག་ཡོད་རེད། ད་ཧོར་གཙང་འཇིགས་མེད། མཁས་དབང་ཧོར་གཙང་འཇིགས་མེད་དེ་ཕེབས་པའི་བྱུང་དེ་ནས་ད་ག་རེ་ཟེར་ན་ཅིག་ད་མདོ་སྨད་ལོ་རྒྱུས་ཆེན་མོ་བསྐྱར་ཞིབ་ཏུ་བྱས། དེ་ཚར་སོང་ན་དེའི་གཟའ་དེར་ད་ཅིག་ད་བོད་དང་སོག་པོ་གི་ ཆོས་དང་ཆབ་སྲིད་ཀྱི་སྐོར་གྱི་དེབ་ཅིག་བཏོན་ཡ་ད་དེ་མོ་ཟིག་གི་འཆར་གཞི་འཐེན་ཡ་རེད་ད། འཆར་གཞི་འཐེན་ནས་ད་སྒོ་དེ་ཕྱེ། སྒོ་དེ་ཕྱེ་རེ་བྱུང་ད་ཆི་ཟིག་མ་འགོར་ར་དེ་ནས། མཁས་དབང་ཧོར་གཙང་འཇིགས་མེད་ཀྱི་བི་ཟ་ཚར་ཁོ་རང་ཤར་འགྲོ་དགོས་པ་ཐུག་དེའི་གཞུག་ནས་རྒྱལ་ནད་ཐོན། རྒྱལ་ནད་ཐོན་ནས་བྱུང་ད་སྤྱིར་བཏང་གི་ད་དེའི་དོན་དག་འདྲ་བོ་དེ་མ་འགྲུབ་པ་རེད། འགྲུབ་ཡོད་པ་མ་རེད། ད་མ་འགྲུབ་ན་ཡིན་ན་ད་ལྟ་རིག་གཞུང་ཁང་དུ་ད་ལྟ་མུ་མཐུད་དུ་ཡོད་པ་རེད། ད་དེ་སོང་བས་ནད་པ་རེད་དེ་མཚམས་མཚམས་མ་ད་ཅིག་བོད་མིའི་ང་ན་ད་འདི་སྤྱི་འཐུས་ཀྱི་ཕྱོགས་བསྐྱོད་ཀྱི་སྐུ་པར་དེ་ཕེབས་པའི་དུས་ནས་ཚོགས་འདུ་ཚོགས་པ་རེད། དེ་ནས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་སུ་ར་སུ་སུ་ཡོང་ན་དེའི་ནང་ནས་ཚོགས་འདུ་ཚོགས་ཀྱི་ཡོད་རེད། དེ་ནས་ཅིག་བོད་པ་ཚོ་ད་ཅིག་མཁར་མིག་གི་བོད་པ་ཚོ་མཉམ་དུ་ཚོགས་འདུ་ཚོགས་དགོས་ན་དེའི་ནང་ན་ཚོགས་འདུ་ཚོགས། དེ་ནས་ཅིག་ལོ་གསར་དུ་བཏང་དགོས་ན། དེ་ནས་ཅིག་ད་མཛད་རིམ་ག་རེ་ཕེབས་དགོས་ན་གསུམ་བཅུའི་དུས་དྲན་ཡིན་ན་འདྲ་གི། འཁྲུངས་སྐར་ཡིན་ན་འདྲ་གི། ཞི་བདེ་རྟགས་མ་ཡིན་ན་འདྲ་གི། ཅིག་བོད་པ་ཚོ་ཚོགས་དགོས་ན་ཆ་ཚང་དུ་ཚོགས་ས་ཡེ། ད་དེ་ཡང་ན་ཅིག་ད་ག་རེ་ཟེར་ན་ཅིག་ད་ག་རེ་ཟེར་ན་མ་ཟེར་ན་བོད་གི་ཅིག་སྤྱི་ཁང་འདྲ་བོ་ཅིག་ཆགས་ཀྱི་འདྲ་བོ་བསྡད་བཞིན་ཡོད་རེད། ད་ད་ཡིན་ན། ཁྱེད་རང་ཨུ་རུ་སུ་ནང་ཕེབས་བྱས་ནས་དུས་ཡུན་ཐུང་ཐུང་ཅིག་གི་ནང་ལ་ནི་ཨུ་རུ་སུ་གི་ས་ཁུལ་མ་འདྲ་བ་ཞིག་གི་ནང་ལ་བོད་སྨན་ཁང་བཙུགས་འདུག་ད་ནི་བོད་ཀྱི་རིག་གཞུང་ལྟེ་གནས་ཁང་འདི་རིགས་ཡང་བཙུགས་འདུག་ད་མ་འོངས་པ་ན་ཁྱོད་ཀྱིས་རིག་གཞུང་ལྟེ་གནས་ཁང་ཡིན་ན་འདྲ། ད་བོད་སྨན་ཁང་འདི་ཚོ་ཡར་རྒྱས་གཏོང་ཡ་དང་ད་དེའི་སྒང་ལ་འཆར་གཞི་ག་འདྲ་ཡོད་ན། སྤྱིར་བཏང་གི་མ་འོངས་པ་ད་ད་ལྟ་སྐབས་འདི་ས་ཆ་འདི་ཅིག་འདི་ལོ་ཆ་ཟིག་གི་སྔ་ན་འདི་ན་ཚ་རྒྱལ་ནད་དུ་ཐོན་ནས། དེ་ད་ཉམས་ཆག་ཞེ་པོ་སོང་ཡོད་རེད། ད་ད་ལྟ་སྐབས་འདི་ན་དམག་འཁྲུག་རེད། དེའི་རྐྱེན་གྱིས་ད་ཉམས་ཆག་ཞེ་པོ་སོང་དོན་ནི་ད་དཔལ་འབྱོར་གྱི་ཕྱོགས་ཡིན་ན་འདྲ་གི། ད་མི་གི་སེམས་ཁམས་ཡིན་ན་འདྲ་གི། ད་ཧ་ཅང་གི་ཉམས་ཆག་འགྲོ་སོང་དོན་ནི་དུས་ཚོད་རེད། ད་མ་འོངས་པ་ཅིག་ཡར་རྒྱས་ཕྱིར་ཅིག་དམག་འཁྲུག་འདི་ཚོ་མཚམས་སུ་བཞག་གི། ཡར་རྒྱས་ཤིག་བུད་སོང་ན་མུ་མཐུད་དུ་བོད་ཀྱི་རིག་གཞུང་ལྟེ་གནས་ཁང་དུ་ཡར་རྒྱས་བཏང་ཡིན། འདི་ནས་ཅིག་བ་ན་མ་ན་བོད་ཀྱི་རིག་གཞུང་དུ་ཅིག་ཡར་རྒྱས་བཏང་ཡིན། བོད་ཀྱི་གསོ་བ་རིག་པ་འདི་མུ་མཐུད་དུ་ད་དུང་ཅིག་ཡར་རྒྱས་ཤིག་བཏང་ཡག་གི་འཆར་གཞི་འདྲ་བོ་ད་ཡོད་རེད། ད་ཡིན་ན་ད་ནམ་ཟིག་འདི་དམག་འཁྲུག་ར་དེ་ནས་ར་ཤི་ཡ་གི་དཔལ་འབྱོར་འདི་ནམ་ཟིག་ཡར་རྒྱས་ཤིག་འགྲོ་ནི་ད་བཤད་རྒྱུ་ཁག་པོ་རེད་བ་ད། ད་ཁྱེད་རང་ཚོ་ལ་མཚོན་པ་ཡིན་ན་བོད་སྨན་གྱི་ཕྱག་ལས་གནང་བ་གི་ཞོར་ལ་ནི་བོད་དོན་དང་འབྲེལ་བའི་ཡང་ཕྱག་ལས་ག་རེ་ག་རེ་གནང་གི་ཡོད་ན་ཡང་། ད་སྤྱིར་བཏང་གི་འདི་བོད་དོན་དང་འབྲེལ་བའི་ད་དམིགས་བསལ་གི་ག་རེ་ཟེར་ན་རང་གི་ར་ཤི་ཡ་གི་ནང་དུ་ད་གཅིག་ནས་རྒྱ་ནག་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། གཉིས་ནས་ད་དུང་དམར་ཤོག་གི་ཤུགས་དེ་ཆེན་པོ་ཞིག་ཡོད་རེད། དེའི་སྟབས་ཀྱིས་འདི་ནས་ཅིག་བོད་དོན་དང་འབྲེལ་བའི་དམིགས་བསལ་གྱི་ཅིག་ལས་ཀ་ལས་རྒྱུ་དེ་ཏོག་ཙམ་དཀའ་ལས་འདུག་དཀའ་ལས་འདུག་ཡིན་ན་ཡང་ཅིག་བོད་པའི་དོན་གཅོད་ར་ད་ཅིག་ག་རེ་བྱེད་དགོས་ན་ཞབས་འདེགས་ག་རེ་བྱེད་དགོས་ན་གང་ཐུབ་ཐུབ་ཀྱི་ཤུགས་རེ་ཡེད་གི་ཡོད། གཅིག་དེ་རེད། གཉིས་ནས་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་ཀྱི་སར་སྤྱི་འཐུས་ཕྱོགས་བསྐྱོད་ཐེངས་གསུམ་བཞི་ཙམ་ཐོན་རྗེས་ད་སོ་ཚགས་དང་རྒྱུན་གཉིས་ཀ་གི་བར་གི་གང་ཐུབ་ཐུབ་ཀྱི་ཤུགས་རྒྱབ་པ་ཡིན། ད་ཅིག་ཧར་སི་གི་འགྲོ་སོང་ཡིན་ན་འདྲ་གི། ད་འདི་གི་ཅིག་ཡར་མར་འགྲོ་རོགས་བྱེད་དགོས་ན་འདྲ་གི། གང་ཐུབ་ཐུབ་ཀྱི་ཚགས་རྒྱུན་གཉིས་ཀའི་ག་རེ་ཟེར་ན་ཅིག་ཞབས་འདེགས་འདྲ་བོ་སྒྲུབ་པ་ཡིན། གཅིག་དེ་རེད། གཉིས་ནས་ད་ཅིག་ད་གསུམ་བཅུའི་དུས་དྲན་ཡིན་ན་འདྲ་གི། ཞི་བདེ་རྟགས་མ་ཡིན་ན་འདྲ་གི། ཅིག་བོད་དོན་གི་ཕྱོགས་གི་འདི་ནས་ཅིག་ཚོགས་འདུ་ཟིག་ཡིན་ན། ད་ཅིག་ག་རེ་ཚོགས་དགོས་ན་ག་དུས་ཡིན་ན་དེ་ཅིག་ད་དུས་ཚོད་མེད་ར་འགྲོ་མ་ཐུབ་ན་མ་ཐུབ་ན་ར་མ་གཏོགས་དུས་ཚོད་ཡོད་ཀྱི་ད་ཚོགས་གི་གང་ཐུབ་ཐུབ་གི་འགྲོ་གི་ཡོད། འོ་དེ་མོ་ཟིག་ད་དེ་ནས་ད་ངས་ད་བཤད་ནོ་དེར་ཡང་མ་འོངས་པ་མུ་མཐུད་ད་ཅིག་ད་ཅིག་དོན་གཅོད་ཀྱི་ཕྱོགས་ནས་ན་འདྲ་གི། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སར་ར་ཤི་ཡ་བ་གི་ཚོགས་པ་ཅིག་ད་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཅིག་སར་སུ་ཅིག་ཐོན་ན་གང་ཐུབ་ཐུབ་ཀྱི་བ་གི་ཤུགས་རྒྱག་གི་ཡིན་ཟེར་རྒྱུ་དེ་གཅིག་དེ་རེད། གཉིས་ནས་ད་སྒོ་མང་གྲྭ་ཚང་ཡིན་ན་ཐ་ར་འདི་ནམ་ཡིན་ན་དཀྱིལ་འཁོར་སྒྲིག་གི་ར་ད་ཅིག་ག་དུས་ཕེབས་ན་ང་འདི་སྨན་ཁང་ནང་གདན་འདྲེན། སྨན་ཁང་མོ་སི་ཀ་སྨན་ཁང་ནི་ཐོག་བརྩེགས་གཉིས་ཡོད། ཐོག་བརྩེགས་དང་པོ་སྨན་ཁང་ཡིན། ཐོག་བརྩེགས་གཉིས་པ་དེ་ཆོས་ཚོགས་རེད། དེ་ཆོས་ཚོགས་ཀྱི་ནང་ཕེབས་བྱུང་བས་ད་ག་དུས་ན་དེ་ན་ད་ཅིག་དཀྱིལ་འཁོར་སྒྲིག་དགོས་ན་ག་རེ་བྱེད་དགོས་ན་འདི་ཕེབས་ཀྱི་ཡོད་རེད། དེ་ཡོང་ལ་བ་གི་ད་དེ་ཅིག་ག་རེ་ན། ད་ཅིག་ཁང་གླ་ལེན་དགོས་ཟེར་རྒྱུ་ནི་མ་རེད། ཟེར་ར་སྐར་མ་གང་ལེན་གི་མེད། ཧ་ར་བ་གི་གང་ཐུབ་ཐུབ་གི་ཅིག་ཤུགས་རོགས་རམ་འདེགས་ག་རེ་བྱེད་དགོས་ན་བྱེད་གི་ཡོད། མུ་མཐུད་ད་དེ་བྱེད་གི་ཡིན། ད་བ་རག་གི་བར་དུ་བ་གི་ཤུགས་རྒྱག་གི་ཡིན། ད་བོད་མིའི་སྒྲིག་འཛུགས་ཡིན་ན་འདྲ་གི། སྒོ་མང་གྲྭ་ཚང་ཡིན་ན་འདྲ་གི། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་ཞིག་ཐོན་ན་འོ་ད་ང་རང་གི་བ་ཚོད་ཐུབ་ཚོད་གི་རྒྱུ་ཚགས་གཉིས་ཀའི་ག་རེ་ཡིན་ན་ཤུགས་རྒྱག་གི་ཡིན་ཟེར་རྒྱུ་དེ་ད། སྨན་པ་ལགས་ཀྱིས་ད་ལྟ་ཡང་གོང་ནས་ཁྱེད་རང་གི་སྐད་ཆ་བཤད་ཡ་དེ་འདྲ་ལྷག་སོང་བ་དང་ཡང་ན་ཡང་སྐད་ཆ་བཤད་སྙིང་བྲོ་བ་ཡང་དེ་འདྲ་ཡོད་ན་ད་འདི་ལ་ཅིག་གསུང་རོགས་གནང་། ད་དམིགས་བསལ་གྱི་བཤད་རྒྱུ་བཟོ་ནོ་ངས་ད་ཤེས་བྱ་ནོ་ལྟར། སྨན་པའི་ལྷན་ཚོགས་ཡིན་ན་འདྲ་གི། སྨན་རྩིས་ཁང་ཡིན་ན་འདྲ་གི། དེ་ནས་འདི་ར་ཤི་ཡ་གི་ད་དོན་གཅོད་ཡིན་ན་འདྲ་གི། མ་འོངས་པ་ང་ད་འདི་ར་ཤི་ཡ་གི་ནང་ཞིག་སྨན་པ་འདྲ་མི་འདྲ་མང་ཟིག་ཕེབས་ཀྱི་ཡོད་རེད། ཡིན་ན་ད་དེའི་སྐོར་ཕྱོགས་ལ་དེ་ཙི་ཅིག་ཧ་ནས་གི་དོ་སྣང་ནི་རེ་བྱས་ནས་ཅིག་ད་སྨན་པ་ཅང་མི་ཉན་ནི་ཟེར་ན་ར་མྱིང་ཟིག་ཆེན་པོ་ཆེན་པོ་ཟིག་བཏགས་བཞག་ནི་རེད་ད། བོད་གི་ད་ཅིག་ཌོག་ཊར་ཟེར་ཆོག་མྱིང་ཆེན་པོ་ཟིག་བཏགས་གི་འདི་ཡོང་བ་ཌོག་ད་དེ་མྱིང་འདོགས་དགོས་པའི་དེ་རྒྱུ་མཚན་དེ་རྒྱུ་མཚན་ཟིག་ཡོད་རེད། ག་རེ་ཟེར་ན་མྱིང་ཆེན་པོ་ཟིག་མ་བཏགས་ན་མི་འཁོར་གི་མ་རེད། མི་འཁོར་ཡག་ཆེད་དུ་མྱིང་ཟིག་ཆེན་པོ་ཟིག་བཏགས་བཞག་ནི་རེད། དེ་ནས་ཁོ་རང་མི་ཁོ་རང་རང་ཡིན་ན་ད་ཅིག་ག་རེ་ཟེར་ན་ཅིག་སྨན་པ་མཁས་པ་ད་ཕེབས་གི་ཡོད་རེད། ཧ་ནས་མ་ནས་ཅིག་མཁས་པ་མ་རེད་ད་ཟེར་གི་མེད་དྲ། ད་དེ་ཡང་ན་ཅིག་སྨན་པ་མ་ཡིན་པ་ཡོང་བའི་སྨན་གི་ཚོང་རྒྱག་གོ་ནི་དེ་འདྲ་ཡང་གང་ལ་གང་འཚམ་གི་ཡོང་གི་འདུག་དེ་ཅང་པོ་དེ་ཧ་ཅང་གཟབ་གཟབ་མ་བྱས་ན་མ་འོངས་པ་མྱིང་ཆེན་པོ་ཟིག་ད་ཁོ་རང་ཅིག་ད་ད་མ་ཤེས་ན་ཧ་ར་དྲི་བ་དྲིས་ལན་ཟིག་ཡིན། དྲི་བ་ཟིག་དོན་ཤེས་ཡོད་ནི་མ་རེད་ད། དང་པོ་གི་ད་ཅིག་རྒྱུ་དང་རྐྱེན། དེ་ནས་ནད་ཀྱི་རྟགས། སྨན་ནི་བྱེད། སྨན་བཅོས་བྱེད་དང་མ་བྱེད། ད་དེའི་སྐོར་གི་ཁི་ཁ་ཅིག་ཧ་ར་དྲི་བ་དྲི་བ་ཅིག་ཡོད་རེད་ད། དྲི་བ་28ཟེར་བོད་ཀྱི་གསོ་བ་རིག་གི་ནང་ན་ཡོད་རེད། དྲི་བ་28ཟེར་ཅིག་ཡོད་རེད། དྲི་བ་28དེ་ཧ་ར་ཅིག་དྲི་བ་དེ་ར་དྲང་བདེན་ཚུར་འགྲོ་གི་ཡོད་མ་རེད། ད་ཡོང་ཅིག་རྩ་བལྟས་ནས་ཀྱང་ད་སྨན་ཅིག་སྟེར་ཡ་ནོར་ཡ་ནི་འདྲ། དེ་ནས་ཅིག་ག་རེ་ནད་རྩ་དེ་ངོས་འཛིན་ཡ་ནོར་ཡ་ནི་འདྲ། དེ་འདྲ་དེ་འདྲ་སོང་གི་ད་བཟོ་ད་མི་མང་ད་མྱི་ལ་ལ་སེམས་མ་མྱིང་ཆེན་པོ་ཟིག་བཏགས་བཞག་གི་ཌོག་ཊར་ཟིག་བཞག་གི་རང་འདི་ནད་ངོ་ཤེས་གི་མེད་གི། རྩ་ལྟ་ཤེས་གི་མེད་གི། སྨན་ཡིན་གི་ཅང་ཕན་གི་མེད་ག་བསམ་གྱི་ད་སོ་སྤྱིར་བཏང་གི་བོད་གི་གསོ་བ་རིག་པ་ཡོང་བ་ཙི་གེ་ཙི་ཅིག་ཁ་ག་རེ་ཟེར་ན་ཅིག་གནོད་པ་འདྲ་བོ་ཅིག་བསྐྱལ་མི་གཏོང་བ་བསམ་ཡ་ནི་འདྲ། ད་ངས་ད་ཅི་བཤད་ནོ་དེར་དེ་འདྲ་ཡོང་མི་སྲིད་པ་མ་རེད། ད་དེའི་སྐོར་ར་མ་འོངས་པ་གང་ཟག་སྒེར་ཡིན་ན་འདྲ་གི། ཧ་ནས་མ་ནས་གི་ད་ཅིག་གཟབ་གཟབ་ཡེད་དགོས་ཡེད་རྒྱུ་དེ་ཤེས་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། ནི་ང་ཚོའི་དྲ་བརྙན་གླེང་མོལ་ལེ་ཚན་ནང་ནས་གླེང་མོལ་ལྷུག་པོ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་བཀའ་དྲིན་ཆེ།